ཏོག་ཨེ་བཟོས་ཡིན་ད་ད་རིང་ད་མེ་ཏོག་མེ་ཏོག་བཟོས་འདུག་ད། མེ་ཏོག་ཆེ་དེ་ཤེས་པོ་ལ་ཁྱི་ཆུ་ཆུ་བཟོས། འདི་ཤོག་འདི་ཤོག་འདི་ཤོག་ཁོ་ལ་སྦྱར་ཚར་ཞིག་གི། འདི་ཤོག་ཁོ་ལ་སྦྱར་ཚར་པ། འདི་ཤོག་འདི་ཤོག་ག་འདྲས་ཡོང་གོ་ཁྱོད་ཕ་གིར་འགྲོ་ས་གོ་ར་མི་འདུག་གོ་ལ། འདི་ཤོག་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 ནས་འདི། འདི་ཤོག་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 ཧེ་ལོ། ཤོག་ལ་ལ་ཅི་མི། ཁ་ལ་དེ་རིང་ཊོ་པིག་ཅིག་བཤད་ཡིན་པས་དེ་བཤད་མི་འདུག་ཅིག་བཤད་མ་འགྲོ་བི་ཌིའོ་བཟོས་བཞག་ག་བཤད། आज का टॉपिक क्या है? སབ་སི་ཀ་རའི་བར་ཡང་མང་པོ་སྤེལ་ཡོད་དོ། ཨོ་ལ། ཀ་ཧྥེ་ལ། ཨ་རེ་ལེ་སོ། ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། For coming. ཨ་ལེ་ལེ་ཡིན་ཚང་མ་ལ། Thank you, thank you so much. ད་རུང་དངུལ་རེད་འདུག་ད་ཕྱི་རྒྱལ་ཁག་མང་པོ་སྤེལ་འདུག་འདི་མང་སྤེལ་རོགས་གནང་། ཨ་བུ་ཀ་ཧྥེ་ལ་རྐང་སུ་ནི་འོ་ར་ལེན་ལེ་བེ་ད་ལེན་ལེ་ཨ་བུ་ཀ་ཧྥེ་རྐང་སུ། ཨ་ཙི། ཨ་མ་དེ་རིང་མེག་ཨབ་བྱས་མེད་ལ། དེ་རིང་སྐུ་ཞིག་མ་སྟོན་ཨ་ལ། མིག་སྤུ་ལག་ཞིག་ལ། མའི་ཀྲོ་བླེ་ཌིང་བྱས་མེད། སྒོར་མོ་700། ལ་ར་ཊ་ཆ་ཨབ་བྱས་ཏེ་ཚང་མར་སྒོར་མོ་ཌོ་ལར་500་སྤྲོད་ད། དེ་ཡང་ཞེ་གོ་རེད་ཞེ་གོ་རེད། སུ་ལབ། དེ་ཡིན་འཕྲོ་དུ་ད་ཁ་ཚ་མའི་ཀྲོ་བླེ་ཌིང་ཡང་ཞེ་ཤག་ཝའི་ཏོ། ང་རང་ཨ་མ་མིག་སྤུ་སྟོན་ད། འདི་ཨ་མ་ཡི་མིག་སྤུ་དེ་འདི་འགྲོ་རི་མོ་འགྲོ་བྲིས་ད་འདི་འགྲོ། སྙིང་རྗེ་མོ་བྲིས་ལོ། འདི་འགྲོ། སྙིང་རྗེ་མོ་བྲིས་དགོས་ཤི་ཡག་ཐག་ཆོད་ཞིག་བྲིས། འདི་ག་ཡིན་ལོ། ལ་གི་པི་ལན། ཨ་མ་ཡི་ད། ཨ་མ་ཡི་འདི་ག་རེད། ལ་གི་པི་ལན་རེད་ཨ་མ་ཞེ་ན་འདི་ད་ཁོ་འདི་ཉིན་ལྟོས་ཤི་ཏེ། ཏེ། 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 ཨ་མ་ཞེ་ན། ཨ་ལེ་དེ་ཁེའོར་ད་དེ་ལ། འདི་ཚང་མ་ལ་སྒོར་མོ་1500་རྒྱ་སྒོར་མོ་1500་ལ་རག་འདི། འདི་ཤེལ་སྒོར་ད་འདི། ཤེལ་སྒོར། ཨོ། ཁ་ཚིག་ནང་ང་ཉོ་དུས་འདི་རྐང་གཅིག་ལ་སྒོར་མོ་500་ལ་འདུག་ཨེ། སྒོར་མོ་500་ལ་འདུག་རྐང་གཅིག་ལ། ད་འདི་ཤེལ་སྒོར་འགྲོ་བ་ཨ་རི་ལ་ཉོ་བ་ཞིག་ད་གོང་ཆེན་པོ་རེད། ར། ཌོ་ལར་ག་ཚོད་25 30་ད་ལ་ཡོད་ད་འདི་ལ་ཧ་གོ་ཡ་འདི་ཤེལ་སྒོར་ད་བད་ཁོ་ན། རེད་སོང་། དེ་སྒོར་མོ་1500་ལ་ར་འདི་དང་པ་ལན་མེ་ཏོག་དང་ཚང་མ་མཉམ་དུ་ར། རེད། ཁོ་བས་ཟེར། ཁོ་དེ་མིག་ད་སེའུ་འདི་པུ་ར་བྱ་ལ་སོང་རེད། དོ། ད་མོ་མིག་དེ། ཁོ་ག་མའི་ཀྲོ་བླེ་ཌིང་ཅི་རེད། མའི་ཀྲོ་བླེ་ཌིང་ཅི་མ་རེད། སུ་ཅི་རེད་ཨ་མིག་སེམས། ཁོ་ཨེ་ལར་ཇི་གང་ཟག་དྲག་ས་ད་དཔེ་ཡག་པོ་ཆགས་ད། མིག་སེམས་དེ། བེད་ལག་དོ། ཨོ་སེའུ་གང་ཟག་ལ་རོ། གཙང་མ་གཙང་མ་ཆེ། མ་ཙམ་པ། ཙམ་པ་བའི་ཀེ་ཧྥེ་ལ་ར་ཡི་མི་འདུག་ད། ཙམ་པ་ལ་འདི་རྫོགས་ད་ད་རིང་ངས་ཀི་ལོ་བཅའ་ཡིན་པ་ཡ། ཙམ་པ་དགོས་ཡོད་ན་ཀེ་ཧྥེ་ལ་ར་ཡོད་ད་ཨ་མ་ཡི་ཙམ་པ། ཡ། ར་ཡི་མི་འདུག་ཀེ་ཧྥེ་ཙམ་པ་འདྲ་རིག་འགྲོ་ཏོག་ཏོག་ཏོག་ཁོ་ར། ཙམ་པ་ཙམ་པ་ཙམ་པ། ཡ་ཉོ་པི་དེ་ཤི། ཨ་ནི་ཡོང་དེ་ཡོད་ལ་ང་ཚོ་ཀ་མེན་བྲིས་མཁན་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ང་ཚོ་དེ་བི་ཌིའོ་རྒྱུན་རིང་པོ་ཅིག་ལ་བཟོ་དགོས་ར། ཁ་ཚ་དེ་གས་བཟོ་རྒྱུ་དེ་ཚོ་མི་ཁ་ཤས་ལ་ནི་ཀོན་ཊེན་ཡག་པོ་འདྲ་ཡོད་ང་ཚོ་ནི་རག་གི་མི་འདུག་ག་བཟོ་ག་བཟོ་དགོས་སུ་མི་འདུག་ཨ་མ་ཁོ། ཨ་མ་བེད་ཇོས་པ་གང་ཞིག་མའི་ཀྲོ་བླེ་ཌིང་བྱ་རུ། འདི་བྱེད་ག་འགྲོ་ཡིན་ས་ཁར་འདི་ནག་པོ་འགྲོ་ཆགས། ད་ལྟ་ལིར་ད། མའི་ཀྲོ་བླེ་ཌིང་བྱེད་ག་འགྲོ་ས་ལིར། ཡིན་ས། ད་ཐེངས་ཆུ་ཚོད་11་ཟིན་འགྲོ། ཨ་ཡོ་ཡིན་ག་ཨ་མ་ང་ཚོ་འདི་མེ་ཏོག་བཏབ་བསྡད་ཡིན་ག་ད་རིང་། ག་ལེ་ག་མེ་ཏོག་མེ་ཏོག་མེ་ཏོག་ཞུ་བཏབ་པའི་རུ་བས་ད་ད་ལྟ་སང་ཉིན་ཧེང་གིང་ཧེང་གིང་ཚང་མ་ནང་ལ་བཏབ་པས་ཡིན་པ། ཧེང་གིང་མེ་ཏོག་ཧེང་གིང་མེ་ཏོག་བཏབ་བྱས། མ་གི། མིག་སྤུ་དྲིན་ལས། ཨ་ཡོ། ཧབ་ཏ་གཅིག་ཚར། ཨ་མ་འདྲ་བོ་ཡིན་ཟེར། ང་ཡི་མིག་སྤུ་མང་པོ་ཞེ་པོ་རང་མེད། ང་ཡི་མའི་ཀྲོ་བླེ་ཌིང་བྱེད་རྒྱུ་ར། ང་ཚོ་མིག་སྤུ་ང་འདྲ་ཡག་པོ་འདུག་ནི། ང་མིག་སྤུ་དཔེ་ཡག་པོ་རེད། ཨ་བུ་ཨ་མ་དང་ཁོ་ཚོ་ཨ་བུ་ཕྲུ་གུ་དང་ཁོ་ཚོ་མིག་སྤུ་དཔེ་ཡག་པོ་ར། ཀརྨ་རྡོ་རྗེ་ཁོ་ཚོ་ར། མིག་སྤུ་དྲིན་ལས། ཨ་ཡ། ཨ་མ་ལགས་ལགས་སོ། མིག་སྤུ་དྲིན། Green, evergreen, you know, just like me. བསམ་བློ་རེ་ལས་སྲིད་པའི་པ་ཤ། འོ་མ་དུ་འོ་མ། མིག་སྤུ་མགྱོགས་པོ་མགྱོགས་པོ་དྲིན་དེ་ར་ཡག་པོ་འགྲོ་དྲིན་དེ་འདུག་ད། པཱ་སི་རེད་དེ། པ་པུ་པཱ་སི་རེད། 17,000. 17,000. Microblading. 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 India, India microblading. India. Pencil with, you know. ཚང་མ་ལ་བཀྲ་ཤིས་བདེ་ལེགས། དགའ་བོ་ཤོག་སྐྱིད་པོ་ཤོག Specially to our subscribe. ད་ཨེ་འདྲ་བཟོ་ཡ་ཁོ་རང་right, no time to, yeah. Because cafe, you know, very, very busy. I'm busy here and with the cafe. ཚང་མ་ལ་ཨ་ནི་ཁ་ཤི་ལོག་ཡ། ད་ད་གོ་ན། རེད། ད་དགོང་དག་སུ། དགོང་དག་སུ། བི་ཌིའོ་བཟོས་མ་ད་དགོང་དག་སུ་དགོང་དག་ཆུ་ཚོད་11་དེ་འདྲ། ཊའི་མིང་མི་འདུག་ཊའི་མིང་མི་འདུག་ད་ཡང་ཊའི་མིང་འདི་ཡང་ཁོ་མ་སྐད་ཆ་ཤེས་མི་འདུག་བི་ཌིའོ་བཟོས་ཅིག་ཡོད་ར་ཡོད་མ་ར་ཧོབ་མེ་ཁྱིན་ལེགས་འདུག་ར་ག་ལ་ག་ལ་མགོ་མ་ཚུན་ལྷ་ཡ་བྱོ་ཡ་འདི་ཆགས་འདུག་དེ་ནས་བསྡད་དེ་འདུག་ར་ག་ལ། ཞོགས་ཀས་ཆུ་ཚོད་9་ད་9་ད་ཕར་འགྲོ་ར་དགོང་དག་ཆུ་ཚོད་10་ད་ནང་སླེབས་འོ་ར། Morning 10 o'clock, evening 10 o'clock ར། ཆུ་ཚོད་10་ནས་10་བར་དུ་ལ་བེད་ཀོ་ར་དེ་མ་གཅིག་ངས་འདི་ཞིག་ཤོག་ལོ། ང་ཀེ་ཧྥེ་འགྲོ་ར། ཨ་ཅེ་ལ་བོ་གོ་པྲོ་ཏྲེ་ཤོག་རི་ཀོར་ཌིང་བྱེད་སྟངས་དང་འདི་ལབ་བོ། ན་འདི་ར་རི་ཀོར་ཌིང་བྱེད་ནི། ང་རང་བི་ཌིའོ་བཟོ་ཡ་ཉེ་པོ་འདུག་ཨ་ནི་འོ་བསམ་བློ་བཀྲ་ཤིས་བདེ་ལེགས་ར། ཨ་ནི་ཚང་མ་ལ་དགའ་བོ་ཤོག་སྐྱིད་པོ་ཤོག་ས་ག་བ་ཡོད་ན་ར། ཨ་ནི་ཨ་མ་ལགས་ཀྱི་སྨོན་ལམ་ཡོད། ཨ་ནི་དཔེ་མང་པོ་སླེབས་འདུག་ཕྱི་རྒྱལ་ནས་དེ་སུ་སླེབས་ན་པེ་ཀེ་ཧྥེ་ལ་སླེབས་འདུག་ཨ་ཡ་ཨབ་ཏུ་ཁ་ལ་སོ། ཡུ་ཀྲམ་ལ་བཀྲ་ཤིས་བདེ་ལེགས་ལབ་ལ་འདུག་ལ། ཨ་ནི་ཚང་མ་ལོ་དེ་ལ་ཨ་བུ་ག་མ་ཨ་བུ་གི་ཀེ་ཧྥེ་ལ་ཕེབས་རྒྱུ་ཚང་མ་ལོ་ལ་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། དགའ་བོ་ཤོག་སྐྱིད་པོ་ཤོག་ཚང་མ་ལོ་ལ། ཨ་ནི་ང་ཡོད་དུས་པེ་མང་པོ་སླེབས་སོང་ར་ཡ་ར། ང་ཆུ་ཚོད་4་པ་ཅིག་ལ་འགྲོ་གི་ཆུ་ཚོད་4་པ་ཅིག་ལ་ར། རོགས་པ་བྱ་འགྲོ་གི་ཡོད། ཨ་ནི་གཞན་པ་མོར་ནིང་ཨིབ་ནིང་ཡོད་ད་སོ་སོ་ཡང་དེ་ནང་ལ་དེ་ཆུ། 4་པ་ནས་འགྲོ་ར་10་པ་ལ་ཚུགས་ར། 10པ་9་9་དང་ཕྱེད་ཀ་ལ། ཨ་ནི་དེ་འདྲ་རེད། ཨ་ནི་ཁ་ལོ་ད། སི་དེ་ཚོ་གོང་ཆེན་པོ་ལྟ་དོ་ཅིང་པ། ག་རེ། ཁ་ལོ། སི། དགོས། If you want, I will give you just now. Yeah, it's nothing, yeah. This nothing. ཁ་འདི་ཁ་ཤུ་ཅི་མཐོང་གི་དེ། མི་ཤེས་ཀྱང་། ཧོན་ལེན་ད་ར་ཡ། ར། Don't worry, be happy. I will མུ་ཏིག་ལ་སྙིང་རྗེ་མོ་དང་མུ་ཏིག་ལ་ནམ་དུ་བཏང་ན་སྙིང་རྗེ་དང་མུ་ཏིག་མཉམ་དུ་བཏང་ན་སྙིང་རྗེ་དོ་ལེ། དེ། ཡ་དེ་འདྲ་རེད་ད། བི་ཌིའོ་བཟོ་གི་ར། ཁྱེད་ཚོ་བསྡད་དུས་བཟོ་ག་ཡོང་གི་ད་ཡང་འཕྲོ་བཅད་མི་འདུག་ཤེས་ཀྱང་ན་འོ་མ་ཏོ་ཡང་། མ་བི་ཌིའོ་བཟོ་དུས་ཅིག་མ་འདི་གོ་ར་ད་ཨོ་ཁེ་འདི་ག་ལ་ང་ཚོ་སྐད་ཆ་བཤད་འོ་ལ་ཡ་ཅོ་དེ་མི་འདུག་ཨ་ཞིག་འདི་གོ་ཁྱིན་ལི་དུ་རོ་ཡ་དེ་ང་ཚོ་ག་ལ་ག་ལ་གོ་ཚུལ་མ་ར། ད་འོ་ཀོན་ཊེན་པུ་ར་དྲན་པ་བརྗེད་ཚར་ཞིག་ག་རེ་བཟོ་ག་རེ་བཟོ་ཧ་མ་གོ་ཡ་ཅོ། སོ་སོ། ཀེ་ཧྥེ་ལ་བེད་ཀོ་ར། ཀེ་ཧྥེ་ལ་འདི་ཏེ་ཏེ་ནི། ཀིམ་པབ་པེན་ཌ་མོ་མོ་ཝེ་ཅིས་པེན་ཌ་ད་ངས་མེ་ནུ་ལོག་རོགས་ངས་ཆུང་ཆུང་ལ། ད་ངས་མེ་ནུ་ལོག་ངས་ལེ་པོ་ན་ཧ་ས་འོ་དུ་འགྲོ་དུ་རོགས། ཅི་ཀིན་ཅོ་མེན་ཝེ་ཅོ་མེན། དང་པོ་འགོ་ཚུགས་དང་མེ་ནུ་འགོ་ཚུགས་དང་མེ་ནུ་ཕར་ཁྲིད་ཤེས་དང་པོ་དེ་དེ་ཝེ་ཅིས་པེན་ཌ་མོ་མོ་འདི་ཟ་བར་ད་ཝེ་ཇི་ཊེ་རི་ཡན་བྱེད་དུ་ར། ཝེ་ཇི་ཟ་ངེས་དེ་རུ། ཨ་ནི་པེན་ཌ་མོ་མོ་དེ་ཡོད་ཚེ་ར། ཨ་ནི་ཅི་ཀིན་ཅོ་མེན་ཝེ་ཅོ་མེན། ཀོ་རི་ཡན་གྱི་ཅིག་ཁ་ལག་ཀིམ་པབ་ཡོད་རོ། ཝེ་ཇི་ཀིམ་པབ། ཅིས་ཀིམ་པབ། ཨ་ནི་ལེམ་སོ་རི་ཅི་ཀིན་ཀིམ་པབ། ཨ་ནི་འདི་ར་མེན་ར་མྱོན་ལེ་ར་མྱོན། ཤིན་ར་མྱོན་ལེ་དོ། ཤིན་ཝེ་ཇི་ཡོད་རེད། ཨེག་ཡོད་རེད། ཅིས་ཡོད་རེད། ཨ་ནི་ལེམ་ཤིན་ར་མེན་ཡོད། སང་ཉིན་ཆུ་ར་ད་སང་ཉིན་ཆུ་ར། སང་ཉིན་ཆུ་ར་ད་ཨོ་སང་ཉིན་མ་ཉི་མ་གཅིག་རེད། ཧབ་ཏ་གཅིག་ལ་ཉི་མ་གཅིག་ཆུ་ཊི་ཡོད་རེད། ཁ་ཡ་འགྲིག་གོ། ཧོང་འདི་རེད་དོ། ཧོང་འདི་རེད། སུ་སུ་ག་ཅི་སུ་སུ་ག་ཅི་ཟ་ཁང་སུ་སུ་ལས་ཀ་ར་ཁ་ཡ་མ་ར། ཧམ་འདི་འོ་འདི་ད། ཨ་ནི་པ་དེ་འོ་ད་མི། ང་ད་སང་ཉིན་མི་བ་ལས་ཀ་བྱེད་ཉི་མ་དྲུག་ལས་ཀ་བྱེད་མང་པོ་པས། ང་ད་སང་ཉིན་པའི་ཆེ་བོ་བསམ་སྟེ་ཡང་སུ་པོ་རྩ་བ་ར། ཞིབ་པ་ད་ཆེ་ས་ད་ཀོན་ཊི་ནིའུ་ཆེན་དེ་སར། ཧབ་ཏ་གཅིག་ལ། ཧབ་ཏ་གཅིག་ལ་ཉ་ཉ། བདུན་ཕྲག་གཅིག་ནང་ལ་ར་ཉི་མ་གཅིག་མེ་སུ་རྒྱག་དགོས་རེད། ཡིན་གཅིག་མིན་གཅིག་འོ་དེ་ད་འོ་དེ་རྐང་བཙུགས་བྱ་རྒྱུ་ཡོད་རེད་ལེ། གཞན་པ་མ་བྱ་ནས་འགྲོ་ན་འདྲེ་ད་དོན་དུ་ད་ཡིན་ནའི་ང་ཚོ་གར་ལོ་ཆུ་ཚོད་ཞོགས་ཀས་ཆུ་ཚོད་9་པ་ད་9་པ་ཆུ་ཚོད་ང་ཚོ་9་པ་ཆུ་ཚོད་12་འགྲོ་རེད་ད། ཉི་མ་གཅིག་ཆུ་ཚོད་12། དེ་འདྲ་ད་སྙོམས་པོ་འདྲ་བོ་ལས་ཀ་བྱེད་དགོས་མ་རེད་ཡ། ཉི་མ་གཅིག་ད་རི་ལེགས་བྱེད་འདི། འོ་དེ་ང་ཚོ་ད། ཉི་མ་དྲུག་ལ་འོ་ར་ཉི་མ། རི་ལེགས་བྱེད་མིན་ད་འགྲོ་དེ་འདུག་ཨ་ནི་ཆོ་ག་རེ་ནང་དེ་རི་ལེགས་བྱེད་ད་འོ་དེ་བི་ཚོར་ད་ང་འགྲོ་དེ་སུ་ད་དེ་བི་ཡ། དེ་ཆུ་བོར་ད་ཅིག་ ཅ་ལག་དེ་ཚོ་ཉོ་ག་འགྲོ་ཡ་འདི་བིར་འདིར་ད་ཡ་ཀེ་ཧྥེ་ག་ཅིག་རེད་ཡ་དེ་ཚོ་བིར་རོ་ཅ་ལག་བཟོ་དོ་ཅ་ལག་བཟོ་ཡ་ཅ་ལག་ཡག་ཡག་ག་དེ་ཚོ་ས་ཆ་དེ་ཚོ་ཉོ་ག་འགྲོ། ད་མ་ཏླབ་7་days ད་ཀེ་ཧྥེ་ག་ཅིག་རང་རེད་ད། ཚང་མ་ཞལ་ལག་བཞེས་ག་ཡོང་གི། ད་གར་འདུག་ཅ་ལོ་ཡ་དེ་ཐུག་མི་འདུག་ཅིག་བྱེད་དེ་དེ་རོ། ཅེ་འདྲེ་ཅི་དེ་ཐུག་མི་འདུག་ཡ་འགྲོ་འགྲོ་ཡ་ཨ་ནི་ད་ད་ད་འདི་ལས་ད་ང་ཚ་ལ་ཤོབ་ཆུང་ཆུང་ཅིག་ཆེ་ཡོད་ད་ཤོབ་ཆུང་ཆུང་མར་ད་ཆེ་ཡོད་མར་ད། མི་སུ་ཡིན་ན་ར། ཟ་ཁང་གི་ཀེ་ཧྥེ་ནང་ལོགས་ལ་ཡང་འདི་ཧེང་གར་འགྲོ་ཞིག་ང་བཞག་ཡོད་རེད། ཡ། འོ་དེ་ལ་ནི་ངས་ཀྱི་ཊོཊ་བེག་ང་རང་གི་ཀ་ལེག་ཤན། ཇོ་ལ་ཚང་མ་རྫོགས་སེ། རྐང་གསུམ་མ་སླ་མ་སེ། ཇོ་ལ་ཨེ། ད་ཨ་མ་ལ་ད་ཨ་མ་ཡི་ཨམ་སུ་ལ་བཞག་འོ། ཨ་ནི་ཊོཊ་བེག་ཁ་ཤས་ཤིག་གིས་ཉོས་ནས་ཁྱེར་ལེན། ཨམ་སུ་ལ་ལོང་ཟེར་ཡོད་ས་མ་ཁོ་ཞིག་ཡོད་ཨམ་སུ་ལ་ལོང་ཟེར་མི་འདུག་འོ་དེ་ཨམ་སུ་རེད་ང་ཡང་འཇོག་སོ་འདུག་ང་ནང་བདེ་སྡུག་གྱོན་རེད་ནང་ལ་བདེ་སྡུག་ ནང་ལ་བདེ་སྡུག་གྱོན་རེད། ད་མ་ཅི་ཕྱི་རྒྱལ་དེ་བ་གྱོན་ན་མ་གཏོགས་དེ་བ་ནང་དེ་ནི་གྱོན་ན་དེ་ལ་པོ་ར་དམ་པ་དམ་པ་ཞིག་ན་སོང་སོང་། ང་མ་དེ་ན་ག་བླ་མ་དེ་གྱོན་མ་རེད། ག་ལ་དགོངས་པ་དཔེ་དྲང་མོ་རེད། ཧང་གོ་ནང་ལོགས་གྱོན་ཡིན། ཨིན་ཇི་འདི་དཔེ་ཡག་པོ་ཉོ་རེད། འོ་འདི་གྱོན་ན་བེ་ག་ཅིག་གྱོན་ན་ཧང་གོ་དེ་སའི་ཆེ་དགོས་སེ། ནང་ལ་ནང་ལ་སའི་དྲུག་པ་རོ་ཡིན་ན་བེ་ཨམ་སུ་གྱོན་ན་དཔེ་ཆེ་རུ་འགྲོ་ཡ། ཅང་སི་མ་རེད་བེ་གང་སུ་གྱོན་ནས་ཧང་གོ་ནང་ལ་གྱོན། ཕྱི་ལོགས་ལ་བ་མ་ད་ནང་ལ་གྱོན་ཡ་རེད་ཕྱི་ལོགས་འགྲོ་ཡ་མ་ད་ང་ཚོ་ནི་ཆག་པུ་དུ་གྱོན་དགོས་ལ། ནང་བདེ་སྡུག་གྱོན། དང་པོ་ནང་དང་པོ་གང་སུ་ཅིག་གྱོན། དང་པོ་སུ་འདི་གང་ལ་གྱོན་འདི་ག་ལ་གྱོན། ཁྱད་པར་ཆེན་པོ་ཡོད་རེད། ནང་དུ་ག་ཡ་རེད་པུ་ར་ས་པུ་ར་ཚོར་ཞིང་ཧང་པུ་ར་ཚོར་ཞིང་ཆག་པོ་འདུག་ཕྱི་ཚོ་ཕྱི་རྒྱལ་ལ་ང་ཚོ་རྒྱ་ལ་འགྲོ་གོ། ཧང་གོ་ཡ་རང་གྱོན་ཡ་ཧང་གོ་ཕྱི་ལོགས་ལ་པི་ཀི་ནི་ཡོད་མ་རེད་ཧང་གོ་ཚང་མ་ཡ་གྱོན་ནས་ས་ཚང་མ་ཡ་ཁྱིན་ལི་དོ། ཉི་མ་གཅིག་ལ་ང་གད་ག་ཚོད་ཆ་ཡོད་གད་ཐེངས་མ་གསུམ་བཞི་ཆ་ཡོད་ཤི་ ག་ཡོད་མ་རེད་ནི་འགྲོ་གོ་རེད་ནི། ག་ཡོད་མ་རེད། ཨ་ནི་དེ་ཁ་ལག་ཟ་ག་ཡོང་མཁན་ཚང་མ་ལོག་ཞིམ་པོ་འདུག་ལབ་མཁན་རྐྱང་རྐྱང་འདུག་ཨ། དཔེ་ཞིམ་པོ་འདུག་ང་གྲོགས་པོ་དེ་ཚོ་ཟ་ཡིན་ནས་དཔེ་ཞིམ་པོ་འདུག་ལབ་ཀྱི་འདུག་ལབ་ནས་ཡང་སླེབས་ཡིན་ལབ་མཁན་མང་པོ་འདུག་ཨ་ནི་ཕེབས་སྐྱོར་ཚང་མ་ལོག་ལ་ཨ་ནི་ཐུགས་རྗེ་ཆེ། ཨ་ནི་དྲ་ན་ཨ་ནི་ང་རང་གཞིས་ཆགས་རང་གི་ག་ནས་མང་པོ་སླེབས་ཀྱི་འདུག་འདུག་ཨ། རྒྱ་གར་བོད་པ་ཨིན་ཇི་མི་འདུག་ད་ད་ལྟ་ཨ་ནི་ང་ཚོ་ལས་ཀ་ལས་མ་བྱས་འདི་རང་ན་འགྲིག་ས་ལས་ད། མ་བྱས་འདི་འདུག་ཨ་ཡ། མ་བྱས་འདི། མ་བྱས་རེད་ལ་ཡིན། ཨ་བུ་མ་ཡིན་ཚེ་མ་བྱས་ཞེས་དང་། མ་བྱས་རག་གི་མི་འདུག་ད་བིར་ལ་གར་རག་གི་མི་འདུག་ལ་ན་མ་བྱས་རག་གི་མི་འདུག་ད། མ་བྱས་ག་རེ་རག་ཡ་ལ་དཀའ་ལས་ལ་རོ་པེ་ཤ་དེ་དེ་ཅན་འོ་ལ་ནས་པེ་རག་གི་མི་འདུག་ཁྱེད་ཚ། པེ་ཤ་ག་ཚོད་ཡིན་ན་ཡང་པེ་ཤ་པེ་ཧའི་ཆེ། ད་སོ་སོ་གི་ཡ་བ་ལ་པ་ཡི་ལོང་གུ་དོ། ཡ། ད་དེ་བིར་འགྲོ་ཡ་བིར་ལ་པ་ཡི། ཡ་དེ་བིར་ར་འགྲོ་རོ་ཏག་ཏག་འགྲོ་ཤི། དེ་ལས་འགྲོ་ཡིན་ན་ཡང་། ཡ་ཤོ་བེ་རི་ཡིན། ཨོ་ཁེ། དེ་ནི་པ་ཡ་ད་འགྲོ། བིར་རོ། དེ་བིར་ཏག་རེད་ལ་ཡིན་ན་ཡིན། ད་དེ་ང་ཚོ་རྫིག་ཤོས་དེ་རྫིག་ཤོས་དེ། ང་ཚོ་རྫིག་ཤོས་དེ། ཨ་ཙི་མིང་གཏོང་ནས་ཡག་པོ་བཏགས་ཤིག་རྫིག་ཤོས་རྫིག་པོ་ཏུ་པེ། རྫིག་ཤོས། རྫིག་ཤོས་ལ་ན་ཁ་ལོག་རེད་བོད་པའི་དོན་ལ་smart boy ལོག Smart boy. Smart boy. ཁྱོད་པར་ཕིམ་ཁོ་ལ་སྦྱར་ཞེས་ཤིག་གོ་ཁྱོད་སྤང་ཡིན་པ་ཁྱོད་དྲི་མ་གོ་ན་ཡིན། པར་ཕིའུམ་ཡོད་དེ་འདུག་གེ་ཞེ་ན་ཡོད་འདུག་གེ་ཐེངས་མ་གཅིག་མ་བྱུག་མི་འདུག་ད། ཉི་མ་གཉིས་གསུམ་དོ་ལོག་ལ་བསྡད་དེ། དྲི་མ་ཡོད་ཉི་མ་འདི། པར་ཕིའུམ་གོ་ད། ཆུང་ཆུང་དེ། པར་ཕིའུམ་ཅི་ཅི་ཞིག་འདུག་ཨ། ཆུང་ཆུང་མིང་གར་ཞིག་ལབ་པ་ཡ། གར་ད་དེ་ག་འདྲ་ལོག་ར་ཅི། ཨ་མོ་ཇི། ཨ་མོ་ཇི། ཨ་མོ། ཨ་མའོ་ཇི། From Swiss. From USA. ཐོག་གི་མི་ཧང་མོ་ད་ཤོར་ཅིག་ད་ཨ་མའོ་ཇི་རུ་ཅིག་མ་འདི་རེད། བོ་ཊལ་འདི་ལ་ག་ཚོད་ཞིག་ལ་གི་བོ་ཊལ་འདི་ག་ཞིག་ན་ཞིག་མི་འདུག་ད། སུའིས་ཕ་རེང་སྒོར་མོ་400་རེད་500་ཅིག་རེད་ཤི་འདི་ག་ཆུང་ཆུང་ཅིག་ཨ་མ་ཤི་ན་ལ། འདི་ག་ འོ་འདི་ག་ཅིག་སེམ་པལ་ངས་ཁྱི་ཡིན་པ། འུ་ཅིག་ཁྱེར་ཏེ། ད་འདི་ཡོད། ད་འདི་ཅིག་གཏོར་སོང་ན་ཡང་ཆུ་ན་ཆུ་ཉི་མ། དོ་ལོ་མ་བཀྲུས་ད་འདི་མ་བཀྲུས་པ་དུ་དྲི་མ་འདི་ཡོད། ཆུ་ས་ཁ་སང་གཏོར་རོ་འདི་དྲི་མ་འདོད་འདུག་དེ་ཡོད། ཁོ་ལ་ཆུ་སྤང་ཡིན་པ་ཁོ་སྦྱར་གྱི་འདུག་ཇོ་དྲི་མ་ཕར་ཚུར་ལ་སྦྱར་འདུག་སྡིག་ཤོས་ལ་སྦྱར་ཞེས་ཇོ། ཡ་ད་ང་ཉལ་རུ། Bye bye. Alright, ཚང་མ་ལ་ལོ་ཚེ་རིང་ད་ཉལ་ག་འགྲོ་ཡི་གཟིམ་ཆ་གནང་གོ། Bye bye. མི་དགོས་ཝེ་ཐང་ཆད་ཅི། Good night. དེ་ཚང་མ་ལོ་ད་དེ་རིང་དེ་ག་རང་བི་ཌིའོ་ཞིག་ཐུང་ཐུང་ཞིག་བཟོས་ཡིན། ཊོ་པིག་ཡག་པོ་ཞིག་རེ་ཆགས་མ་སོང་། Next time ཊོ་པིག་ཡག་པོ་ཁྱེར་སླེབས་འོ། Next time ཊོ་པིག་ག་རེ་ག་ལ་བཤད་དགོས་འདུག་དེ་ལབ་རོགས་ཞིག་ཀོ་མེན་ཊི་ནང་ལ། Next time. ཨ་ནི་ཡ་དེ་ངས་ད་ནེག་སི་ཊི་བི་ཌིའོ་དེ་ནང་ལོགས་ལ་ངས་ཀེ་ཧྥེ་ག་ཅིག་དེ་ཅིག་ཀེ་ཧྥེ་ཨབ་གྲེ་ཌི་ཆགས་ཡོད་རེད། ཀེ་ཧྥེ་ཨབ་གྲེ་ཌི་ཆགས་ཡོད་རེད། འོ་དེ་ངས་སྟོན་རོགས་ཁྱོད་ཚོ་ནེག་སི་ཊི་ཊའིམ་བི་ཌིའོ་ཞིག་སླེབས་རོགས། ཀེ་ཧྥེ་ཨབ་གྲེ་ཌི་ཡག་པོ་ཆགས་ཡོད་རེད། དེ་ཅིག་བཟོས་ཡོད་རེད། འོ་དེ་ཚོ་གང་ཟག་སྟོན་ཡོད་ད་ལྟ་ངས་བི་ཌིའོ་ནང་སྟོན་ཡོད་མ་རེད། Alright, ཚང་མ་ལ་ཨ་ནི་ཚེ་རིང་ཨ་ནི་keep supporting. Bye. Bye bye. See you next time. ཨ་ནི་ཁྱེད་རང་ཚོ་འདི་ Interesting ཅིག།